ये का ना तो रेस्टोरेंट। ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ད་ང་ད་ལྟའི་གི་ནས་འདི་ལྕགས་རིན་པོ་ཆེ་སྟེང་གི། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ནང་མ་ཚང་མ་མཉམ་དུ་སླེབས་ཤིང་ནས་བ་སི་སྒུག་བསྡད་པ་ཆུ་ཆེན་ལོ་ཁ་སྒུག་བསྡད་ཡོད། ད་ང་ཚོ་འདི་བ་ནས་དངོས་གནས་བྱས་ན་འདི་ད་ལྟ་མེང་ཁ་བོ་ཚིལ་རེད་དེ། ཨ་ནི་འདི་གི་མེང་ཁ་བོ་ཚིལ་ལ། སློབ་གྲྭ་གི་གུང་སེང་སྐྱིན་ཚབ་ལ་འདི་གི་བ་ཚིགས་དེ་གསར་པ་བཟོ་ཡ་དང་འདྲ་བྱེད་ཀྱི་ཟེར་རོ། ཨོ་དེ་བཞིན་ད་ལྟ་མང་ཆེ་བ་བ་སི་འགྲོ་གི་འདུག་དེ་ནས་ཚང་མ་དེ་བ་སྒུག་བསྡད་ཤག་ང་ཚོ་ལུ་སེན་བུག་གི་ཨོ་དེ་ནང་ལོགས་ལ་བ་སི་སྒུག་བསྡད་ཡོད་ཅེ། ད་དེ་ནི་མ་ཨོ་ཙི་ཅིག་འགྲོ་གི་འདུག་ཨོ་ཙི་ཅིག་འགྲོ། ཨ་ནི་དེ་ནི་ཕ་ད་ལྟ་མེང་ཁ་ལ་འགྲོ་གི་འདུག་འདི་སྒུག་བསྡད་ཡོད་ཅེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་བེ་ཅོག་གི་མེང་ཁ་བོ་ཚིལ་ལ་འབྱོར་སོང་ཆ། ད་དེ་མེང་ཁ་བོ་ཚིལ་ད་ཧང་སང་རྫིག་པོ་དཔེ་ཡག་པོ་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་བེ་ཅོག་གི་ནམ་དེ་གར་མེང་ཁ་བོ་ཚིལ་ལ་འབྱོར་སོང་། འདི་ལ་མི་མང་པོ་འདུག་ཆེ་ནས་རྒྱབ་ལ་འདུག་མེང་ཁ་བོ་ཚིལ་དེ་དཔེ་མི་སྲིད་རྫིག་པོ་འདུག་ཨོ་འདི་འདྲ་ཆེ། གང་དུ་རོ་པོ་འདུག་མ་གི་འདུག་དེ་ཤི་ཏེ། བཀྲ་ཤིས་བདེ་ལེགས། ཨོ་དེ་འདྲ་ད་ང་ཚོ་བོ་ཚིལ་གི་ནང་ཕྱི་ལོགས་ལ་མ་འཐེན་གི་ཡོད་པ། མི་མང་པོ་འདུག་མི་མང་པོ་འདུག་དེ། དེ་ལས་དེ། རྫིག་པོ་འདྲ་ཞིག་འདུག་ད། དེ་མ་འདྲ་བ་འདྲ་ཞིག་འདུག་དེ། དེ་རྒྱལ་ས་འདྲ་བོ་ཅིག་བྱས་ནས་ཨེ་དེ། མེང་ཁ་བོ་ཚིལ་གི་ཕྱི་ལོགས་ལ། དེ་བྱས་པོ་ཆི་བའི་ཉེ་དེ་ཤ། བེ་ཅོག་གི་ད་ལྟ་མེང་ཁ་བོ་ཚིལ་གི་ཕྱི་ལོགས་ཀྱི་རྣམ་པ་དེ་འདྲ་ཞིག་འདུག་འདི་ཕྱི་ལོགས་འདི་ཆེ། སྐུ་འདྲ་བོ་དེ་མང་པོ་འདུག་འདི་ཙི་མི་ཙི་ས་འདྲ་བོ་དང་འདྲེས་འདུག་འདི་ལ་ཆེ། འདི་བེ་ཅོག་གི་མེང་ཁ་བོ་ཚིལ་ཕྱི་ལོགས་འདི་འདུག་ཐར་པོ་ཡོད་འགྲོ་ཡོད་འདི་ཆར་ལ། ད་འདི་ཡར་རྒྱས་ཞེ་པོ་འགྲོ་ད་ད་ལོ། ད་འདི་ན་བེ་ཅོག་གི་ཨམ་སང་ཡང་འདི་ནི་མ་འདི། ང་ཚོ་འདི་ལས་འགྲོ་ཡོད་ད་ལས་འགྲོ། ད་ང་ཚོ་ད་བེ་ཅོག་ཨ་ད། ཡང་ཁ་བ་ཟི་ནི་ཡར་ལེན་པ་དེ། མདོ་ལས་འགྲོ་ཡོད། ཆུ་ཚོད་4་ལྷག་ཙམ་ལས་རེད་བ། ད་ད་ལྟ་ཤེས་ནས་དེ་ལས་སྟེ། ཁ་སང་ད་རོགས་པ་དེ་སུ་ག་ལས་ས། ཨ་ནི་ང་ཚོ་དེ་ལས་འགྲོ་ཡོད། ཨ་མས། མོ་ར་དེ་ལབ་ན་ཡག་པོ་ཡོད་ས་རེད། ག་ཅི་ལབ་ན་མེ་ཁང་དེ་སུ་ཉམས་ཏོག་འགྲོ་ཆོག་དེ་ལས་སོ་ཤེས། དང་པོ། དང་པོ། དང་པོ་རེད། ངེད་ཅག་ཐེངས་མ་དང་པོ་རེད་ད། ད་ཀུན་གྱིས་ལམ་ཁ་ཡག་པོ་ད་ནི་ཁྲིད་མ་ཚུད་འགྲོ། ཚུད་འགྲོ། འདི་ཡོད་ད་ས་ཆ་དཔེ་ཡག་པོ་འདུག་ཡོ། ནང་སོ་སོ་སོ་ནང་བསྡད་ས་འགྲོ་ཡོ། དཔེ་གུ་ཡངས་པོ་རེད་འདུག་ཡོ། ཨ་ཙི། དེ་ས་ཆ་དེ་དཔེ་གུ་ཡངས་པོ་རེད་འདུག་ར། འདི་ཡོད་ད་ཕ་ཤ་ཚུ་ཆུ་ཉེ་གི་ཁང་པ། གཅིག་པ་གཅིག་པ་འགྲོ་མི་འདུག་རེད་འདུག་ཀྱེ་མོ་ཝང་ཀྲི་མ་ནར་ཁ་སྟེ་གོ་ཆེ་ས། ཡེ། གྲ་སྒྲིག་ཡེ་ཆེ་ཟེར་གི་ཚེ་ཁྲ་ཚེ་ཁྲ་སྒོ་རྩ་ལས་དེ། ཁོང་པ་རྩ་མ་འདྲ་ལས་སུ་མོ་མོ་ཀྲི་མ་ཁ་སྟེ་གོ་ཆེ་ས་ཁ་སྟེ། མོ་ཊ་ག་ཤ་བར་ཚེ་ཁྲ། མོ་ཊ་བཏང་ལེན་དོ་ཤ་ཤོ་རེ་ག་རེ། དེ་ལས། ཨ་འདི་ཇོ་རམ། དེ་འབྱོར་སོང་ཀྱེ་ན། ད་དེ་འབྱོར་སོང་། ག་རེ་ཁྱོད་ཉིད་འདི་ཁོ་ཀྱི། ཨེ་བཀྲ་ཤིས་བདེ་ལེགས། ཁོ་ཀྱི་སྐྱེ་ན་རེ་མེད་མི་བྱ་གོ་ས། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དེ་ཇོ་རམ་པ། ཚེ་ག་ ང་ཚོ་དེ་དགོང་དག་ཁ་ལག་ཟ་ནས་ཕྱི་ལོགས་ལ་མར་ཉལ་བ་འགྲོ་གི་ཡོད་ཆ། དགོང་དག་ལ་འདྲི་རེ་ཞིག་དེ། ཧོ་ག་ས་ལོ་བྱས། ཨ་ནི་རིང་ཁ་ལག་ཟ་བྱས་ནས་ད། དོ་མ་འགྲོ་དེ་ཡོད་དེ། རྣམ་གླིང་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྱས་ཏེ། བེ་ཅོག་གི་ཅའི་ན་ཊའུན་འདི་སླེབས་སོང་། འདི་ལ་མི་མང་པོ་འདུག་འདི་ནས་ད་འདི་ནང་འཛུལ་ཡ་ཐེངས་མ་དང་པོ་བྱས། ནས་ད་འདི་ན་ལྟད་མོ་ཡག་པོ་ཡོད་ཀྱི་རེ་བ་ཡོད་བྱས། རོགས་པ་དང་འདི་ལ་ཕར་འགྲོ་དེ་ཤི་དེ། འདི་མི་ཚང་མ་ཚང་མ་བྱས། ཨ་ཆེན་པོ་འགྲོ་འདུག་ད་དེ་ནི་མ། འདི་བ་ལ་བོད་པ་ཟ་ཁང་ཅིག་ད། པོ་ཏ་ལ་ཟ་ཁང་ལ་ཡོད་ཅིག་ཏོ། ད་ང་ཚོ་དེ་འགྲོ་དེ་ཡོད། ཨ་ཞིག་དེ་ལ་ཕན་སོང་ཚང་མ་པ་འགྲོ་དེ་འདི་འདི་བ་ཐོང་། བཀྲ་ཤིས་བདེ་ལེགས། ཨ་རོ། བཀྲ་ཤིས་བདེ་ལེགས། ང་ངོ་ཤེས། བྱས་ཙང་དེ་ཡོང་གི་འདུག་དེ། ཨ་ནི་བཀྲ་ཤིས་བདེ་ལེགས། ཁོ་ཚོ་ཚང་མ་ཤེས་ཡོད་ཟེར་གོ། ངོ་མ་ཟ། ངོ་མ་ཟ། མ་མ་འདྲ་ཞིག་ཤར་ད་ཚོར། ད་འདི་འདི་ག་ཁ་ཐུག་གི་ར། ཉན་འདོད། ཉན་འདོད། ལ་ཟ། ཨ་ལ་ཟ་དོ། ཡིན་ཏེ། ལ་བི་ཅུ། ལ་བི་ལ་བི་ག་རེ་ག་ལེན་པ་གི་ཁོང་པོ། ལེན་པ་ཁོང་པོ། སེ་བོ་ཧོ། ལེན་པ། ལེན་པ་ག་ལེན་པ་ཅི་ཞེ་མ་ང་ཚོ་ཅི་ལ། ག་རེ་ཞེ་པ། ང་ཚོ་ཅི་ལ། ང་ཚོ་ཅི་ཐུ་ག་ནི། སེ། འདི་འདུག་ཁ་ལག་ཧང་སང་ཡག་པོ་འདུག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ཚོ་ཚང་མ་ལ་སང་ཉིན་རང་ཅག་ལས་དང་། ཕེ་རུ་ལ་ཚང་མ་ད་ས་ཆ་དེ་ག་རུ་སུ་སུ་སུ་རིམ་པ་ནས་ང་ད་བཏང་རོགས་ཅི་ལ་རེད། ས་ཆ་དེ་ག་རུ་གོ། ས་ཆ་དེ་ག་རུ་གོ། ཨ་ནི་ཡེ་ཀ་ན་ཏོ་རེ་སི་ཊོ་རེན་ཊི། ཨོ་ཁེ། དངོས་གནས་ཁ་ལག་ཡག་པོ་འདུག་ཆོག་ཆ་ཚང་ངེས་པའི་བཟོ་ཞིག་རེད། ལེ་ཕི་དངོས་གནས་ཆེན་པོ་འདུག་ལེ་ཕི་ནམ་བར་ཝན་ཡིན་ལ་རེད། ཨེ། ཇོ་ཁོ་རང་ནང་ལ་ནས། མ་བསྡད་ཚོ་ནི་ཁོ་ཚོར་སྐད་ཆ་དྲིས་ཚར་སོང་། ཡིན་མ་གཞི་ནི་ཁོ་ཚོར་སྐད་ཆ་དྲིས་ཚར། སི་ནི་སི་ནི་སི་ནི་མི་སི་རྒྱ་ཡ་ཆ་ལ་ལ་ཡ་ཁ་ལི་པ། ཨ་ནི་ཉི་མ་ག་ཚོད་བྱུང་ད། དེ་ཚ་བོ་ལ་བསྟན་པས། ཨོ་ད་བཀྲ་ཤིས་བདེ་ལེགས་མ་ལྷན་ཚང་མ་ལ་བཏང་སྟེ། དེ་ནས་མ། ཁྲག་གི་སྤྱི་དམངས་ལ་ཅིག་ལས་ད་དེ་ལ་མི་མང་པོ། ད་འདི་ཕ་ཤོད་ནས་བོད་པ་གི་ཟ་ཁང་། ཡོན་ཏན་གྱི་ཟ་ཁང་ནང་ལ་ཁ་ལག་ཟས་མ་ཆུ་ལོ་བསྟན། དེ་ལ་ཁ་ལག་ཡག་པོ་འདུག་པ་དང་ནི་གང་ཅི་མ་ཅི་ཏོ། ཆུ་ལོ་འདི་འགྲོ་དེ། དཔེ་མང་པོ་འདུག་བེ་ཇོ་དེ་མ་འདྲ་བ་ཞིག་འདུག་ད། མི་དཔེ་མང་པོ་འདུག་མི་དཔེ་མང་པོ། གང་དེ་ཤི། ད་འདི་ཡོད་དེ་ཚོ་རེད་ད་ད་དེ། ཅ་ལག་ཉོ་ས་དང་ཅ་ལག་ཡག་པོ་དེ་འདྲ་ཉོ་ས་དང་། བཀྲ་ཤིས་བདེ་ལེགས། ཚེ་ཚེ་གོ་ན་ཡོད་དེ། གོ་ན། ཚེ་རིང་གོ་ན་དེ་དེ། ཚེ་རིང་གོ་ན་དེ། ད་དེ་མོག་མོག་འཇོག་སོང་། ད་དེ་མོག་མོག་རེད་ཤི། མོག་མོག་འཇོག་སོང་། ཤ་པ་ལེ། ད་དེ་ཤ་པ་ལེ་འཇོག་སོང་། ད་ལྟ་དེ་ཛ་ས་ཀ་ཧྥེ་ནང་གི་ཤ་པ་ལེ་བྱས། མོག་མོག་བྱས། ཨན་བོག་སི་བྱས་པ་དང་ད་ལྟ་དེ་བེ་ཇོ་ཨན་བོག་སི། ཨན་བོག་སི་གང་བྱས་ནང་རེད། ཧོ་ཁ། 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 ཐུ་ཤོད་རེད་ད། 445་ག་ཅིག་དེ་ལས་ཐུབ་ཏུ་མི་འདུག་ད། ད་དེ་གང་ལ་ཨོ་ཌར་དགོས་ན། ཁྱོད་འདི་མི་དགོས། ཞེས་ཤ། ཉེན་ཁ་ཚ་ལས་ས་དེ་ཁྱི་འདི་ཁྱི། དེ་ང་ཙ་གི་དེ་ཟེར། དེ་ནུ་དེ་ར་ང་ཙ་གི་ད། ཚང་མ་ཡག་པོ་འདུག་ད། ཡ་དེ་ཡ་དེ། ག་འདྲ་འདུག་ཧང་ག་ཝའོ། ད་དེ་ཅི་ཟེར། ཡག་པོ་ཞིག་སྤྲོད་དང་། ཡག་པོ་ཞིག་སྤྲོད་དང་། དེ་ད་ཡིན་ན་མིན་ན་དེ་རོ། མ་རེད། ཁ་ཞིག་ད་དེ་ཚོ་ཡིན། ཨོ་ཡག་པོ་འདུག་ཕ་ཡུལ་དེ་ཕོ་གསར་ཞིག་དེ་ཡང་སྐད་གྲགས་ཆེན་པོ་འགྲོ་འགྲོ། ཁོ་མོ་ཅིག་དེ་འཕྲོ་ཐོར་རེད། ཁོ་མོ་ཅིག་ཕོ་གསར་ལས་ཀ་དེ་སྐད་གྲགས་ཆེན་པོ་འཕྲོ། གོང་པ་དེ་ནི་སྐད་གྲགས་ཆེན་པོ་འགྲོ་ར། ཡག་པོ་འདུག་ནི་འདུག་འདུག་ཤ་ཐུག་དེ་ཤ་ཐུག་པ། དེ་ལས་ཀ་བྱེད་གི་ལྷང་གོ་ད། ཁོ་རང་གོ་ལེ་གོ་ཚེ་སི། དེ་གོ་ལོ་དེ་ཚེ་དེ་ཞིག་ད་ཧང་གོ་ཁྱབ་བསྒྲགས་ཤིག་འགྲོ། བོགས་བྱེད་འོ་ད་ཨན་བོགས་དེ་རེད། དེ་རེད་ཨན་བོགས་བྱས་ཏེ་ལག་གོ་འགྲིག་གི་ཅིག་ལག་གོ་མ་རེད་ལ་དེ། ག་འདྲ་རྫིག་པོ་བཏང་ཞིག་གི་ཚོ། པེ་ཅིན་ནང་གི་ལས་ཀ་ཞག་ཞག་ལས་ཀ་བྱེད་རྒྱུ་དེ་ཅིག་དེ་ང་ཆེན་པོ་རེད། འདྲ་ཚོ་སོ་ཞིག་ཁ་ཟ་བ་ལས་འདི་ཏུང་པ་འགྲོ་ཆ་དེ་ད་འདི་ན་དེ་ཅ་ལག་དེ་ཚོ་མ་གི་སུ་དོ་ཤི། དེ་བོ་རང་མི་ཏོག་དེ་དེ་ཅི་སོང་བ་ཤེས་པ། དེ་སྐར་མ་ཁ་ཤས་ཤིག་ནང་ལ་སོ་ཤར་ད་དེ་ཚོ་འདྲ་བོ་ད། ཨ་ནི་ཡག་པོ་ཞིག་ར། ད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐང་ཆེན་དུ་བེ་ཅོག་གི་ཐང་ད། ཨོ་རྒྱལ་ས་མ་ལེ་བསྡད་ཡོད་ཆེ་རེད། ལྟད་མོ་ད་སྐད་གྲགས་ཆེན་པོ་ཞིག་ལས་སྟེ། བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། ད་དེ་རིང་ང་ཚོ་དེ། འདི་གི་བེ་ཅོག་གི་རྒྱལ་ས་ནང་ལོགས་གི་འདི་ལྕགས་དེ་འདྲ་ཡིན་རྒྱུ་ཞིག་ལ་འབྱོར་སོང་། དེ་ཉིད་ད་འདི་གི། ཨོ་འདི་འདྲ། ལྕགས་དཔེ་ཆེན་པོ་འདི་འདྲ་ཞིག་ས་ལྟད་མོ་དང་ཧ་ལས་བསྡད་ཡོད། དེ་ལྕགས་དེ་གཅིག་གི་58་ལ་སོང་རྒྱུ་དེ་འདྲ་རེད་དོ། དཔེ་ཆེན་པོ་དེ་འདྲ་སོང་ཞིག་ད་དེ་འདི་ནས་ལྕགས་དེ་འདྲའི་འཛམ་གླིང་གི་གར་སོང་རེད། ཡིག་ཚ་བོ་ར་འདྲའི་བཟོ་ལྟ་འདྲ་བོ་ཆེ་ཞིང་འདི་འདྲ་བོ་དགུ་འདུག་ཡ་དགུ། འདྲའི་གང་ག་ལ་ཡ་ནི་འདི། ད་ཆོས་ཤིག་འདུག་ཨ། དེ་འདྲའི་ནང་ལ་ཟ་ཁང་འདུག་མི་འདི་གི་ནང་ལོགས་ལ་མི་འགྲོ་ཆོག་འདུག་མི་འགྲོ་ནི་ལྟད་མོ་བཏང་ས་འགྲོ་རེད་ཤག་གཅིག་གི་58་ལ་སོང་རྒྱུ་རེད་ཤག་ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ད་ང་ད་ལྟའི་གི་ནས་འདི་ལྕགས་རིན་པོ་ཆེ་བསྟན་གི་ཡོད། འདི་འདི་འདི་ཁྱེད་ལ་རྣམ་པ་འདི་ཆེ་འདི་ཆེན་པོ་ཞིག་འདུག་གང་ལ་ཡང་འདི་རེད་ཤག་འདི་དཀྱིལ་མ་གང་ག་ཞིག་འདུག་འདི་གང་ལ་ཟ་ཁང་འདི་འདུག་ལྟད་མོ་ཡག་པོ་འདུག་ད་དེ་རྒྱ་གར་རྫིག་པོ་ཞིག་ལས་སྟ་ཡོད་དོ། ཨ་འདྲ་རྫིག་པོ་རྒྱ་གར་སྔོན་ཆད་སོ། བེ་ཇོག་བུ་རུ་སི། ནང་ལོགས། དེ་འདྲའི་རྫིག་པོ་འདི་གི་སྔོན་ཆད་སོ། ཝའོ། ད་དེར་ད་དེ། ཨ་འདྲ་རྫིག་པོ་དེ་རྩི་ཤོད་ས་ཡིན་ག་འདྲ་རྫིག་པོ་དེ། དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། ད་ནི་ཁྱེད་རྣམ་པ་ཚོ་ལ་ཡ། དེ་ནི་བརྙན་ཐུང་ཡག་པོ་ཞིག་རྣམ་པ་ཚོ་ལ་བསྟན་ཡ་ཡིན། ད་དེ་བརྙན་ཐུང་དེ་ལ་ཡ་ལོ་རྒྱུས་དེ་ག་རེ་ཞུ་ཡོད་དེ་ལབ་ཡིན་ན། འདི་སྤུ་དེ་གི་རྣོ་ཉེ་འདྲ་བོ་བྱས་བྱས་འདི་ལ་གཅིན་པ་བཏང་བསྡད་འདུག་ད་དེ་གི་ལོ་རྒྱུས་དེའི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་པས་ན་ཨ་ནི་སྔོན་མའི་གི་རྒྱལ་པོ་རིང་ལ་ཡ་ད་ལོ་རྒྱུས་དེའི་ནང་ལོགས་ལ་ཨ་ནི་ད་ལྟ་རྒྱལ་པོའི་ཕོ་བྲང་ལ་ཡ་ད་ཨ་ནི་འབར་གས་བྱེད་ཡ་གི་ད་ལྟ་འཆར་གཞི་དེ་བྱས་བྱས་ནས་ཨ་ནི་ད་ལྟ་འབར་གས་བྱེད་ཡ་གི་རྐྱེན་རྩ་འདི་འདྲའི་ལས་དེ་ད་ཨ་ནི་ང་ཚོ་སྐབས་དེ་དུས་འདྲ་བོ་ཡིན་ན་ད་འབར་གས་བྱེད་ཡ་ག་ཞིག་ཨ་ནི་སྐུད་པ་འདི་འདྲའི་གི་ནང་ལོགས་མེ་ནང་བླུགས་མེ་བླུགས་ནས་བྱས་ནས་ཨ་འདི་ལ་ཡ་མེ་སྤར་བྱས་ནས་ཨ་ནི་ཡ་དེ་ག་ལེ་ག་ལེ་ད་འབར་གས་བྱེད་ཡ་གི་དེ་ལོ་རྒྱུས་ཡོད་རེད་པ། དེ་འདྲའི་རྐྱེན་རྩ་ཅིག་ལ་ཡ་འདི་ནི་མི་གཞན་པས་ད་ལྟ་འབར་གས་བྱེད་མཁན་འདི་གི་ཡ་ཁོང་ལ་ཡ་མེ་སྤར་འདྲ་ཡ་ཡོང་འདི་ཨ་ནི་རྐྱེན་རྩ་ཅིག་ལ་ཡ་ཨ་ནི་དེ་སྤུ་གུ་གི་ད་ག་རང་འདི་སྒང་ལ་གཅིན་པ་བཏང་བྱས་བྱས་ནས་རླན་པ་བཟོ་བྱས་ཨ་ནི་དེ་འཕྲོ་བརླག་བཏང་བྱས་ནས་ཨ་ནི་དེ་གི་འབར་གས་བྱེད་མ་ཐུབ་པའི་གི་ལོ་རྒྱུས་གཉིས་གཉིས་ལ་གོ་ར་དེ་འདྲའི་གི་ལོ་རྒྱུས་བྱུང་བྱས་ནས་ད་ལྟའི་ཆ་ལ་ཡ་དེ་མི་མང་པོ་ཞེ་པོ་ཞིག་དེ་ལ་ཡ་ལྟད་མོ་ལྟ་ག་ཡོང་ཡ་དང་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩི་གི་འདུག་འདི་ང་ཚོ་དེ་སྦེལ་ཇམ་ནང་ལོགས་ལ་ཡ་ཨ་ནི་དེ་ལ་ང་ཚོ་དེ་ལྟད་མོ་ལྟ་ག་